ད་ལྟ་ངས་ཞུ་ཡག་དེ་གཅིག་ནི་འབོད་སྐུལ་བྱེད་ད་དྲི་བ་ཆ་རེ་ཡིན་ཡག་འདུག་ཟེར། ཡིན་ན་ངས་ད་ལྟ་ཞུ་ཡག་དེ་གཙོ་བོ་ག་རེ་ཞུ་ཡག་ཡིན་ད་ལྟ་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ད་སྔོན་མ་ནས་ཅིག་ང་ཚོའི་འཐབ་རྩོད་དེ་མི་རབས་གསར་བ་ལ་རྩིས་སྤྲད་དགོས་ཡག་ཅིག་ཡོད་རེད། ད་ད་ལྟ་དེའི་འཐབ་རྩོད་རྩིས་སྤྲད་སྟངས་ཀྱི་སྒང་དེ་ཡང་བརླག་འགྲོ་གི་འདུག་ཚོར་བ་ཅིག་འདུག་སྔོན་མ་ང་ཚོ་གསར་འབྱོར་དང་པོ་སླེབས་པའི་སྐབས་ལ་ཅིག་འཐབ་རྩོད་སྒང་ལ་འགན་ཆེན་པོ་ལེན་དེ་ནི་ལྷག་པར་དུ་རང་བཙན་སྒང་ལ་ཤུགས་ཆེན་པོ་འགན་ལེན་དེ་ནི་འདི་ཚོ་ང་ཚོའི་འཐབ་རྩོད་ཀྱི་སྒང་གི་རྒྱབ་ལྗོངས་འདྲ་བོ་དེ། སྔོན་མ་མི་རབས་གོང་མ་ཚོ་གིས་ཕྲུ་གུ་ཆུང་ཆུང་ཅིག་ཡིན་ན་ཁྱེད་རང་ཚོ་རང་བཙན་སོང་ཙང་འཐབ་རྩོད་ཀྱི་བདག་པོ་རེད། བོད་ཀྱི་བདག་པོ་རེད་ལབ་ཀྱི་འདུག་དེའི་རང་ལ་བོད་ནང་སློབ་གསོ་དེ་བརྒྱུད་ནས་འཐབ་རྩོད་ལ་དབྱིངས་དང་སེམས་ཤུགས་སླེབས་པ་དེ་སྒང་ཅིག་གསུངས་འདུག་ད་ད་ལྟ་དེའི་སྒང་དེ་འགྱུར་བ་འགྲོ་གི་ཡོད་པའི་ཚོར་བ་ཅིག་འདུག་དེ་ང་ཚོ་གི་འཐབ་རྩོད་བརླག་འགྲོ་གི་ཡོད་པ་དེ་སེམས་འཚབ་ཅིག་དེ་ཅིག་ད་དེའི་རྒྱབ་ལྗོངས་ནང་ལོགས་ལ་ང་ཚོ་ནུབ་ཕྱོགས་ཀྱི་ཡུལ་གྲུ་ནིའུ་ཡོག་གཅིག་པུ་མ་རེད། ད་ནུབ་ཕྱོགས་ཡུལ་གྲུ་གི་ནང་ལོགས་ལ་ང་ཚོ་མི་རིགས་གཞན་དག་དང་གཅིག་འཐབ་རྩོད་ཀྱི་འགན་ལེན་སྟངས་ཀྱི་ཐོག་ལ་དངོས་གནས་ཀྱི་ང་ཚོ་བྲང་ཁོག་ལ་ལག་པ་བཞག་དེ་ནས་ང་ཚོའི་མི་རིགས་སྤུས་ཚད་འདྲ་བོ་ཅིག་བསྡུར་བ་ཡིན་ན། ང་གི་མི་ནི་ང་ཚོའི་མི་རིགས་སྤུས་ཚད་དཔེ་སྐྱོ་བོ་བྱུང་། དེ་ག་རེ་མཐོང་གི་ཡོད་ན་དཔེར་ན་ཆ་བཞག་ན་ང་ཚོ་གི་རྒྱ་མི་སྡུག་ཅག་རེད་ལབ་པ་ཏན་ཏན་རེད། ང་ཚོའི་དགྲ་བོ་རྒྱ་མི་རེད། རྒྱ་མི་གི་མི་འབོར་གྱི་ཆ་ནས་རྒྱལ་ཁབ་ཀྱི་གནས་སྟངས་ཆ་ནས་རིག་གཞུང་ལ་འགྲོ་བའི་སེམས་ཁྲལ་ཡོད་མ་རེད་དེ། ནིའུ་ཡོག་འདྲ་བོ་ཆ་ཡིན་ན་ས་ཆ་དེ་ལས་ཅི་ཆོག་ཕྲུ་གུ་འདི་ཚོ་ལ་རྒྱ་སྐད་རྒྱ་ཡིག་ཡག་ཐག་ཆོད་ལབ་ཡོད་རེད། རྒྱ་མི་ཕྲུ་གུ་བཟོ་ས་གི་རྩེད་ཐང་ལ་རྣམ་པ་ཚོ་ལྟ་ག་ཕྱིན་ན་ང་འགྲོ་མི་འགྲོ། ཁྱེད་ལ་རྒྱ་མི་ཕྲུ་གུ་ལྔ་དྲུག་བརྒྱད་དགུ་འགྲོ་འགྲོ་རུ་ཁག་རུ་ཡིན་ན་རྒྱ་སྐད་རྒྱག་ནས་སྐད་ཆ་བཤད་ཀྱི་འདུག་ང་ཚོ་བོད་པའི་ཕྲུ་གུ་ལྔ་དྲུག་བོད་སྐད་ཤེས་མཁན་གྱི་གང་ལྟར་མཉམ་དུ་ཁོ་རང་ཚོ་རུ་རུ་བྱས་ཡོད་ཡིན་ན་བོད་སྐད་རྒྱག་དེ་དཔེ་དཀོན་པོ། ཁོ་རང་ཚོ་མཉམ་དུ་སྙིང་རྗེ་རྒྱག་དེ་ད་ང་དེའི་དཔེ་ཚོར་བ་ཤུགས་ཆེན་པོ་སླེབས་སོང་། ད་ཁས་ལེན་གྱི་ཡོད་མེད་མི་ཤེས་ན་ཡང་དེ་ཁས་ལེན་གྱི་རེད་ཅེས་འདུག་ཟེར། དེ་གི་དཔེ་ང་ཚོའི་མི་རབས་སྤུས་ཚད་ནང་དེ་མགོ་སླ་བོ་ཆེ། ང་དེའི་སེམས་ཁྲལ་དེ། དེ་གི་ངས་ད་ལྟ་བརྩོན་འགྲུས་ལགས་ལ་དྲི་བ་དེ་ག་རེ་ཞུ་དགོས་ལབ་ན། བརྩོན་འགྲུས་ལགས་ཀྱིས་ད་མི་ཚེ་གི་ནང་ལོགས་ལ་ཆ་ཤས་མང་ཤོས་རྒྱ་གར་གྱི་ནང་ལོགས་ལ་བོད་པའི་འཐབ་རྩོད་ལ་འགན་ལེན་ནས་བཞག་ཡོད་རེད་བ། ཨ་ནི་ང་ཚོ་གིས་ད་ད་ལྟ་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་བོད་པའི་འཐབ་རྩོད་ཀྱི་འཚེ་མེད་ཞི་བ་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད་བ། དེ་བྱས་དུས་ད་རྒྱ་གར་གྱི་འཐབ་རྩོད་ཀྱི་འཚེ་མེད་ཞི་བའི་གོ་རིམ་ནང་ལ་ང་རང་གནས་ཚུལ་གཉིས་གལ་ཆེན་པོ་ཅིག་ག་རེ་མཐོང་འདུག་ལབ་ན། གྷན་དྷི་ཇི་འདྲ་བོ་ཅིག་ན་ཐད་ཀར་དབྱིན་ཇི་ལ་ངོ་རྒོལ་བྱེད་བྱས་ནས་ད་དེ་ལ་འཐབ་རྩོད་ཀྱི་ལམ་ལུགས་ཀྱི་ནང་ལོགས་ལ་ལྟ་གྲུབ་ཀྱི་ནང་ལོགས་ལ་དགག་ཕྱོགས་ཀྱི་ལས་འགུལ་ལ་ངོ་རྒོལ་བྱས། ད་སྒྲུབ་ཕྱོགས་ཀྱི་ལས་འགུལ་འདྲ་བོ་ཆ་བཞག་ན་རྒྱ་གར་གྱི་གནའ་བོའི་གི་རིག་གཞུང་སྲུང་སྐྱོབ་བྱས་ཏེ་དེའི་ཐོག་ལ་ད་བྱས་རྗེས་ཆེ་ཤོས་རྒྱག་མཁན་དེ་རྒྱ་གར་གྱི་སྭ་མི་བི་ནེ་ཀ་ནནྡ་བཟོ་འདྲ་བོ་ཡོད་རེད་བ། རྒྱ་གར་གྱི་མི་རིགས་ཞེན་ཁོག་རྒྱལ་ཞེན་རིག་གཞུང་གཞོན་སྐྱེས་ཚོ་ལ་ཅིག་སྐད་བཏང་། དེ་གི་དུས་ད་འདི་ནས་ང་ཚོ་ཅིག་བརྩོན་འགྲུས་ལ་ཁྱོད་རང་གི་ངོས་ནས་དངོས་གནས་ཀྱི་བོད་པའི་གཞོན་སྐྱེས་ཚོ་ལ་ང་རང་འདྲ་བོ་དང་བུ་མོ་རྒན་ཁྲིད་ནས་ད་ཁོང་ཚོའི་ལོ་ཚོད་དེ་ལ་ཁྱོད་རང་གི་ངོས་ནས་སོ་སོའི་ཉམས་མྱོང་གི་ཐོག་ནས་ཁོང་ཚོ་ལ་ཅིག་དགག་ཕྱོགས་ཀྱི་ལས་འགུལ། རྒྱ་མིར་ངོ་རྒོལ་བྱེད་ཡ་ཡིན་ན་རེད། སྒྲུབ་ཕྱོགས་ཀྱི་ལས་འགུལ་རིག་གཞུང་སྲུང་སྐྱོབ་བྱེད་ཡ་ཡིན་ན་རེད། དེའི་ཐོག་ལ་ཁྱོད་རང་གི་ངོས་ནས་དཔེ་མཚོན་ལ་དེབ་འདི་འདྲ་ཅིག་ཀློག་ན་ཡག་པོ་ཡོད་རེད་ལབ་ཅིག་ང་ཚོ་བཙན་བྱོལ་དུ་ཡོད་རེད་ཡོད་མ་རེད། དེ་གཅིག་ཞུ་ཡ་ཡིན། ད་མཐའ་མ་དེ་ངས་ག་རེ་ཞུ་དགོས་ལབ་ན། བརྩོན་འགྲུས་ལ་ད་ལྟ་འདི་སྐོར་སྐྱོད་གནང་བ་དེ་ངས་རྩ་ཆེན་པོ་ཞུ་བརྩི་གི་ཡོད། དངོས་གནས་ཁོ་རང་ང་ཚོ་ལ་འདི་འདྲའི་སྐོར་སྐྱོད་དགོས་ཀྱི་འདུག་ང་ཚོའི་འཐབ་རྩོད་འདི་གསོན་པོ་གནས་དགོས་ཀྱི་ཡོད་ན། ཡིན་ནའང་ངས་དེའི་ནང་ལ་བསམ་ཚུལ་ཆུང་ཆུང་ཅིག་ག་རེ་ཞུ་ཡ་ལབ་ན། བརྩོན་འགྲུས་ལ་ད་དེ་རིང་འདིར་ནིའུ་ཡོག་འདྲ་བོ་མི་མང་ལ་གཏམ་བཤད་ཅིག་གནང་གི་ཡོད་རེད། ཡིན་ན་གཅིག་བྱས་ན་དེའི་ལས་རིམ་དེ་ནི་ཟུར་དུ་ཡོད་ཀྱི་རེད། འདི་འདྲའི་གི་ལས་རིམ་ནང་ལོགས་ལ་ལས་རིམ་ཟུར་བཅད་ཀྱི་གཞོན་སྐྱེས་གཅིག་པོ་ལ་ད་ད་ལྟ་ངའི་བུ་མོ་གི་བཟོ་འདྲ་ལོ་15 20ཅིག་ཡིན་འོང་ལ་ཟུར་དུ་ཆུ་ཚོད་གཅིག་ཕྱེད་ཀ་ཁོང་ཚོ་རང་ལ་ཐུག་བྱས་ནས་དབྱིན་ཇི་སྐད་ཐོག་གནང་དགོས་ན་སྐད་མ་གཅིག་གནང་དགོས་ན་ཁོང་ཚོ་ལ་ཅིག་བགྲོ་གླེང་གི་ཡག་ཆ་ཤས་ཤིག་ཡོད་དགོས་འདུག་དེ་ངས་རྩ་ཆེན་པོ་ཞུ་རེ་བྱས་པ་ཡིན། དེ་མ་བྱས་པ་ཡིན་ན་ད་དེ་རིང་འདི་ལ་བཙུན་པོ་བྱས་ནས་ཕ་མ་གི་ཁྲིད་ཡོད་རེད། ཁ་ཤས་ཀྱིས་ཉན་གི་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་བོ་ཡོད་རེད། ད་གཞོན་སྐྱེས་ཁོ་རང་ཚོ་ལོ་ཚོད་འདྲ་བོ་གཅིག་པུ་འཛིན་པ་ཡིན་ན་དེ་བགྲོ་གླེང་ནང་ལོགས་ལ་ཁོ་ཚོ་འཛུལ་གི་རེད། ག་ཚོད་ཉམས་མྱོང་ཆ་ཤས་ཀྱི་དེ་ལས་རིམ་གྱི་གཏོང་ཡིན། ལགས་སོ། ད་ལྟ་དེ་དོན་གྲུབ་ལགས་ཀྱིས་བཀའ་སློབ་དང་ཨ་ནི་བསམ་ཚུལ་དེ་འདྲའི་སྒང་ལ་གསུངས་སོང་། ད་དོན་གྲུབ་ལགས་ད་ཡིན་པ་ཡིན་ན་ང་ཚོ་སྔོན་མ་རྡ་རམ་ས་ལ་ལ་ཡ་གཞོན་ནུའི་ས་གནས་གཞོན་ནུའི་ནང་ལ་ཡ་རྒྱུན་རིང་པོ་ང་ཚོ་ལས་འགུལ་མང་པོ་མཉམ་དུ་སྤེལ་བ་དེ་འདྲ་བྱུང་མྱོང་། གཞུག་ལ་དབུས་རྒྱུན་ལས་ནང་ལོགས་ལ་ཕྱག་ལས་གནང་བ་རེད། དེ་དུས་ཡིན་ནའི་ང་རང་ཡིན་པ་ཡིན་ན། རྡ་རམ་ས་ས་གནས་གཞོན་ནུའི་ཚོགས་མི་བྱས་བྱས་ལས་འགུལ་འདི་འདྲའི་མཉམ་དུ་སྤེལ་བའི་འདི་འདྲའི་བྱུང་མྱོང་། ཨ་ནི་བྱས་ཙང་ང་རའི་ངོས་ནས་ཁོ་རང་ལ་ཡ་གུས་བརྩི་ཞུ་གི་ཡོད། འཐབ་རྩོད་ ང་ཚོ་འཐབ་རྩོད་འདིའི་ནང་ལ་ད་ལྟ་དོན་གྲུབ་ལྷ་དར་གྱི་བཀའ་མོལ་ཁྱེད་རང་ཚོ་ཡག་པོ་ཅིག་གསན་ཡོད་ན། དོན་ཚན་གནད་འགག་གི་ཐོག་ནས་དོན་ཚན་རྣམ་པ་གཉིས་སྙིང་རྗེ་པོ་ཞིག་གསུངས་སོང་། གཅིག་འཚེ་མེད་ཞི་བའི་ཐབས་ལམ་འདིའི་ནང་ལོགས་ལ་ཡང་དགག་ཕྱོགས་ཀྱི་ངོ་རྒོལ་བྱས་ཏེ། Confrontational རེད་བ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ལས་རིམ་གནང་བར་མང་པོ་ཅིག་ང་ཚོ་དུས་རྒྱུན་སྤེལ་བསྡད་ཀྱི་ཡོད་རེད། ང་ཚོ་དཔེར་ན་གསུམ་བཅུའི་དུས་དྲན་ལས་འགུལ་གྱི་ཁ་སང་ང་ཚོ་དཔེར་ན་ངོ་རྒོལ་རང་བྱས་ཏེ། ཁོ་རང་གི་ཡང་མཚོན་དོན་ཅིག་གི་ཐོག་ནས་མི་མང་ཁྱོན་ཡོངས་ཀྱི་སེམས་ཚོར་ཅིག་མདུན་ལ་སྟོན་ཡག་གི་ལས་འགན་ཅིག་ཡོད་རེད། འདི་མ་ཡིན་པའི་རྒྱ་མིའི་དཔོན་པོ་དེ་འདྲའི་སླེབས་པ་ན་ཁོང་ཚོའི་མདུན་ལ་ཡང་ངོ་རྒོལ་བྱེད་ཡག་འདི་ལས་རིམ་ཅིག་རེད་ཟེར། ད་གཞན་པ་ཅིག་ནང་ཡང་ཨ་ནི་ཡང་མཐུན་སྒྲིལ་གོ་སྒྲིག་བྱེད་ཡག་ཚང་མའི་གི་ཐོག་ནས་ནུས་པ་སྤུངས་ཤུགས་ཀྱི་ཐོག་ནས་ལས་འགུལ་སྤེལ་ཡག་འདི་འདྲའི་ཡང་ཐབས་ལམ་གཞན་པ་འདི་འདྲའི་ཅིག་གང་འདི་ཅིག་གི་ཐོག་ཡིན་ན་འདི་དཔེ་གལ་ཆེན་པོ་བརྩི་གི། Sense of organization ནང་ཁུལ་གོ་སྒྲིག་གི་ཐོག་ནས་ལས་འགུལ་འདི་ནང་ལོགས་ལ་ལས་འགུལ་འདི་མུ་མཐུད་བྱས་ཉར་ཚགས་བྱེད་ཡག་རྒྱུན་ལྡན་བྱེད་ཡག་ལས་འགུལ་འདི་བསྐྱར་གསོ་བྱེད་ཡག་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་ཡག་ལ་མི་མང་པོ་ཚོར་སྦྱོང་བརྡར་སྤྲད་ཡག་སློབ་སྦྱོང་སྤྲད་ཡག་ལོ་གཞོན་པ་མཉམ་ཞུགས་བྱེད་ཐུབ་ཡག་དངུལ་གསོག་ཡག་ཅ་ལག་གོ་སྒྲིག་བྱེད་ཡག་མིའི་གི་བསམ་བློ་རྒྱ་སྐྱེད་བཏང་ཡག་བསམ་བློ་གསོ་སྐྱོང་བྱེད་ཡག་ད་འདི་གང་འདི་ཅིག་གི་ངོ་རྒོལ་བྱེད་ཡག་གི་ལས་འགུལ་ལས་འདིའི་གི་ཐོག་ནས་འཐབ་རྩོད་འདི་ཨ་ནི་གསོ་སྐྱོང་བྱེད་ཡག་དེ་ཞེ་དྲག་གི་གལ་ཆེ་རེད་ཟེར་གྱི། གང་འདི་ཅིག་གི་གཞི་རྩའི་ཇུས་ཁོ་རང་ནང་འདི་ཅིག་ཡོད་རེད། སོ་སོ་ཡིན་པ་ང་རང་ཡིན་པ་ཡིན་ནའི་ངོ་རྒོལ་སྐད་འབོད་གཏམ་མང་པོ་ཞིག་བྱས་མྱོང་། ཡིན་པ་ཡིན་ནའི་ང་རའི་ལས་ཀ་བྱེད་འདི་ནང་ལོགས་ལས་ཕལ་ཆེར་ངོ་རྒོལ་སྐད་འབོད་ཀྱི་ལས་རིམ་འདི་ཕལ་ཆེར་50%ལྷག་མ་རེད། ང་རའི་ལས་ཀ་ནང་། ང་རའི་ལས་ཀ་ནང་འཐབ་རྩོད་འདི་རྒྱུན་འཁྱོངས་བྱེད་ཡག་འཐབ་རྩོད་འདི་ཨ་ནི་རྒྱུན་ལྡན་གནས་ཡག་འཐབ་རྩོད་འདི་ནང་ལོགས་ལ་བསམ་བློ་གསོ་སྐྱོང་བྱེད་ཡག་ང་ལ་གྲོགས་པོ་དེ་འདྲ་མང་པོ་ཅིག་ལབ་མྱོང་། ཁྱོད་ཁྱིམ་ཚང་ཟིན་ཡོད་མ་རེད། ཨ་ནི་ཁྱོད་ལས་ཀ་སུས་མུ་མཐུད་ཀྱི་རེད་ལབ་མཁན་དེ་འདྲས་བྱུང་མྱོང་། ང་རའི་བསམ་ཚུལ་ག་རེ་ཟེར་ན། བསམ་བློ་གསོ་སྐྱོང་བྱེད་ཡག་དེ་མི་རིགས་གསོ་སྐྱོང་བྱེད་ཡག་དེ། མི་རིགས་གསོ་སྐྱོང་དེ་བསམ་བློ་གསོ་སྐྱོང་བྱེད་ཡག་རེད་མ་གཏོགས། མི་རིགས་གསོ་སྐྱོང་དེ་ཨ་ནི་ཕ་རྒྱུད་བུ་འཛིན་བྱེད་ཡག་གཅིག་པོ་མ་རེད། ཕ་རྒྱུད་བུ་འཛིན་དེ་ལ་ཡང་ཉེན་ཁ་ཡོད་མ་རེད། སོ་སོའི་ཕྲུ་གུ་འདི་ཨ་ནི་སོ་སོ་འདྲ་བོ་ཅིག་ཡང་ན་སོ་སོ་དེ་ལས་ལྷག་ཅིག་ཡང་ན་འཐབ་རྩོད་རང་ལ་ཡང་བྱེད་ཡས་ཅིག་ད་དེང་སང་སོ་སོ་ཕ་མ་མང་པོ་ཅིག་སོ་སོ་ཕྲུ་གུ་བླ་མ་གས་ལྷག་བསྡད་ཡོད། ཕྲུ་གུས་ཨ་ནི་སོ་སོའི་ལག་ཐོགས་ཁ་པར་དང་ཨའི་པེཌ་དང་འདི་བརླག་མ་གས། ཕྲུ་གུ་ཁོ་རང་བག་ནང་ལ་ཁོ་ཕ་མས་ཀྱི་ཕྲུ་གུ་མགོ་སྐོར་ཡ་ད་ད་རང་ཅིག་མཉམ་པོ་མགོ་སྐོར་བའི་འདྲ་བོ་མགོ་སྐོར་ཡོད་པའི་འདྲ་བོ་འདི་སྤྲད་དགོས་ཆགས་ཡ། ཨ་ནི་ད་འཐབ་རྩོད་ད་ཐག་རིང་སྐད་ཆ་རེད་བ། བྱས་ཙང་ང་རའི་གི་གཞི་རྩའི་བསམ་བློ་ག་རེ་ཟེར་ན། མི་གསོ་སྐྱོང་བྱེད་ཡ་ལས་བསམ་བློ་གསོ་སྐྱོང་བྱེད་ཡ་དེ་གལ་ཆེ། བྱས་ཙང་ང་རའི་ངོས་ནས་ལས་འགུལ་པ་ཅིག་གི་ཐོག་ནས། འདི་འདྲའི་གི་འཐབ་རྩོད་འདི་ནང་ལོགས་ལ་མི་མང་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ། སློབ་སྦྱོང་ཡོང་ཡ། སྦྱོང་བརྡར་སྤྲད་ཡ། ཨ་ནི་མི་མང་སྣེ་ཁྲིད་ཀྱི་ལས་འགུལ་གནང་བ་དང་མང་པོ་བྱེད་ཡ། དེ་ཚོ་གྲས་ཞེ་པོ་ཅིག་གལ་ཆེ་པོ་ཟེར། ད་དེ་ནས་དེབ་ཨ་ནི་ག་རེ་ཡོད་རེད། དེ་ཅིག་གསུངས་སོང་། སོ་སོ་ཡིན་པ་ཡིན་ན་ད་ལྟ་ད་འགོ་བཙུགས་ཡས་འདི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་འདི་ནས་འགོ་ཚུགས། འདི་ནས་ང་ཚོ་ག་རེ་ཧ་གོ་ཟེར་ན། རྒྱལ་ཁབ་ཅིག་གི་ལོ་རྒྱུས། བླ་མ་ཅིག་གི་མི་ཚེ་ལོ་རྒྱུས་ཆ་ཚང་ཅིག་དེབ་འདི་ནས་ཧ་གོ། འདི་ནས་ཨ་ནི་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱི་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས། འདི་ནས་ཚེ་རིང་ཤཱཀྱ་གི་ཉམས་ཞིབ་ཚད་དང་ལྡན་པ་བྲིས་པའི་གི་དེབ། འདི་ནས་ཅི་དེབ་དངོས་གནས་ཁོ་རང་ཡག་པོ་ཅིག་ངས་འདི་མཐོང་། ང་སྔོན་མ་འཛིན་གྲྭ་8པ་ཡིན་པའི་སྐབས་ལ་ཡ་བོད་གཞུང་དྲིལ་བསྒྲགས་ལས་ཁུངས་ཀྱིས་ཕྱོགས་སྒྲིག་བྱས་པའི་གི་དེབ་ཅིག་ཡོད་རེད། Tibet Under Communist Chinese Rule ལབ་ཅིག་དེབ་གང་ལ་ག་ཚོད་མཐུག་པོ་ཞིག་དེབ་འདི་ག་རེ་རེད་ཟེར་ན། བོད་ནས་བྲོས་བྱོལ་ཡོང་བའི་གི་མིས་སོ་སོའི་སྒེར་གྱི་ཉམས་མྱོང་མི་ཚེ་ལོ་རྒྱུས་ཆ་ཚང་ཅིག་བཤད་བྱས། འདི་དབྱིན་ཇི་ནང་ཚུར་བསྒྱུར་བྱས་དེབ་པར་དེབ་འདིའི་ནང་ལོགས་ལ་ད་1959ནས་ལྷག་པར་དུ་རིག་གནས་གསར་བརྗེའི་སྐབས་ལ་བོད་པ་ག་ཚོད་ཅིག་གིས་དེབ་ཀྱི་ཐོག་ནས་སྡུག་པོ་ག་ཚོད་ཅིག་མྱངས་འདུག་དེབ་འདི་ཀློག་པ་ཡིན་ན་དཔེ་ད་མིག་ཆུ་ནང་ཐིམ་འགྲོ་ཡ། འདི་འདྲའི་ལོ་རྒྱུས་ཅིག་འདུག་འདིའི་ནང་ལྷག་པར་དུ་དཔེར་ན་59གི་ད་གསུམ་བཅུའི་དུས་དྲན། གསུམ་བཅུའི་སྒེར་ལངས་ཀྱི་གཞུག་ལ་བོད་ནང་ལོགས་ད་ག་ཅེ་ལྷ་སའི་ནང་ལོགས་ལ་མི་བསད་དང་མ་བསད་རོ་ཁོ་རང་ལྷ་སའི་གི་ཁྲོམ་གྱི་ལ་ཡོད་པའི་ཕུང་བྱས། ཨ་ནི་བྲོས་འགྲོ་མཁན་མི་འདི་གིས་སོ་སོ་བོད་པའི་གི་རོའི་སྒང་ལ་ཡང་ཨ་ནི་རྡོག་རྫིས་བཏང་བྱས་བྲོས་དགོས་ཡ་གི་གནས་སྟངས་འདི་འདྲའི་ཆགས་སོང་། ཁྲག་ཅིག་དང་འཁྱིལ་བྱས། ཨ་ནི་རྡོ་གཅལ་གྱི་གཡས་གཡོན་ལ་ཁྲག་འཁྱིལ་བྱས་རྒྱུག་པའི་སྐབས་ལ་རྐང་པ་ཕ་གིར་ཐུག་པའི་སྐབས་ལ་ཁྲག་ཅིག་དང་དཔེ་དེ་ཆུ་འཐོར་བ་ནང་བཞིན་འཐོར་ཡ་དེ་འདྲས་འདུག་བྱས་བྱས་འདི་འདྲའི་ལོ་རྒྱུས་བྲིས་ཤིང་། དེབ་འདི་ང་འཛིན་གྲྭ་བརྒྱད་པ་ཀློག་ཡིན། དེབ་འདི་ཀློག་ཚར་བའི་གཞུག་ལ་ཡ་དཔེ་ཅིག་གི་སེམས་པ་སྐྱོ་ནས་ཅིག་གི་བཟོད་མ་ཐུབ་པའི་གི་གནས་བབ་དེ་འདྲས་ཅིག་ཆགས་སོང་། དེ་ནས་སྐལ་དོན་གྲུབ་ཀྱིས་བོད་ཀྱི་ལོ་རྒྱུས་དེ་འདྲས་ཞིག་བྲིས་ཡོད། Water Bird and Other Years། Water Bird and Other Years། སྐལ་དོན་གྲུབ་ཀྱིས་བྲིས་པའི་དེབ་འདི་ཡིན། འདི་ང་འཛིན་གྲྭ་བརྒྱད་པའི་སྐབས་ཀློག་དེབ་འདི་ནང་ལོགས་ལ་ག་རེ་ཡོད་ཟེར་ན། 1833་རྒྱལ་བ་སྐུ་ཕྲེང་13་པ་ཞིང་ལ་ཕེབས་ནས། 1835 36་རྒྱལ་བ་སྐུ་ཕྲེང་14་པ་མ་གྲོངས་པའི་བར་གྱི་ལོ་གཉིས་གསུམ་ཅིག་གི་ཨ་ནི་བོད་ནང་ལོགས་ལ་ཡང་ལྷག་པར་དུ་སྐུ་དྲག་ནང་སྐུ་དྲག་དང་ཨ་ནི་དབང་འཛིན་མཁན་བར་ལ་ཡང་དབང་ཆ་འཐབ་རྩོད། ཞེན་པ་ལོག་ཡ་གི་དབང་ཆ་འཐབ་རྩོད། ཆབ་སྲིད་ཀྱི་ཐོག་ནས་གོ་སྐབས་ག་ཚོད་ཅིག་ཤོར་བ། ལོ་རྒྱུས་འདི་གང་ཚང་དེབ་འདི་ནང་མཐོང་ཡ་ཡིན། དེབ་འདི་མཐོང་དུས་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱུག་བྲོ་ཡ་ད་ཕར་བཞག་ད་བསྒྱུར་བཅོས་ཡག་པོ་ཅིག་བྱེད་དགོས་འདུག་ཤེས་ཡོན་སློབ་སྦྱོང་ཡོད་དེ་ངས་ལོ་གཞོན་པའི་གི་འགན་འཁུར་ཡ་འདུག་བསམ་ཡ་གི་ང་དེ་འདྲའི་སེམས་ཤུགས་འཕར་བའི་གི་སློབ་སྟོན་དེབ་དེ་བྱུང་། དེ་ནས་ཇན་ལུག་ལགས་ཀྱིས་བྲིས་པའི་དེབ། དེ་ལ་ལི་ཐང་ཨ་ཐར་གྱི་ལོ་རྒྱུས་རེད། དེ་Horseman in the Snow། ཨ་བརྟན། ཉ་རོང་ཨ་བརྟན་གྱི་ལོ་རྒྱུས་རེད་བ། དེའི་ཐོག་ནས་ག་རེ་མཐོང་ཟེར་ན་ཆུ་བཞི་སྒང་དྲུག་གི་བོད་ནང་ལོགས་ལ་ཡ་དང་པོ་ཐོག་མར་རྒྱ་མི་འཛུལ་བའི་གི་སྐབས་ལ་ཨ་ནི་འགོག་རྒོལ་ག་འདྲ་བྱས་ཤག་ཆབ་སྲིད་ཐོག་ནས་གནས་ཚུལ་ཞིག་ག་ཤེས་ཀྱི་ཡོད་མ་རེད་དེ། ངོ་རྒོལ་བྱེད་ཡ་དང་དམག་རྒྱབ་ཡ་དང་ཆང་དམག་རྒྱབ་ཡ་དང་ཨ་ནི་རི་སྒང་ལ་ཡིབ་བྱས་ཨ་ནི་དུས་ཚོད་ངེས་ཅན་ཅིག་ལ་ཡ་རྒྱ་མི་ལ་འགོག་རྒོལ་བྱས་ཅིག་གི་འདི་འདྲའི་གི་འུ་ཐུག་པོ་དུས་ཚོད་ཅིག་འདི་འདྲ་ཅིག་ལ་ཡ་སྤོབས་པ་བློ་ཁོག་མ་ཚད་ཇུས་ཡག་པོ་ཅིག་གི་ཐོག་ནས་རྒྱ་མི་ལ་འགོག་རྒོལ་ག་ཚོད་བྱས་པ་སྤོབས་པ་སྐྱེ་དགོས་ཡ་གི་ལོ་རྒྱུས་འདི་འདྲའི་ཀློག་ཡ་འདི་རྒན་ལགས་འདི་འདྲ་རྒྱལ་བ་ཀློག་ཡིན། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་གནས་ཚུལ་ཤེས་ཀྱི་འདུག་བ། བྱས་ཙང་དེབ་ཀློག་ཡ་ཚེ་དེ་སོ་སོ་རང་གི་ཆུ་བཞི་སྒང་དྲུག་གི་གནས་བབ་འདིའི་ནང་ལོགས་སོ་སོ་དང་འཛུལ་ཡོད་མ་རེད་དེ་གནས་ཚུལ་ཤེས་ཀྱི་འདུག་བ། བྱས་ཙང་འདི་འདྲའི་གི་ཐོག་ནས་དེབ་དཔེ་མང་པོ་ཡོད་རེད། འཐབ་རྩོད་ནང་ལོགས་ལ་ཡ་འདི་འདྲའི་གི་སེམས་ཤུགས་འཕར་ཡ་དང་གནས་ཚུལ་ཤེས་ཡ་འདི་འདྲའི་ཡོད་རེད། རྒན་ཚེ་རིང་ཤཱཀྱས་བྲིས་པའི་Dragon in the Land of Snow། བོད་པ་གཞོན་སྐྱེས་ཚང་མས་ཀྱི་ཡིན་གཅིག་མིན་གཅིག་ཀློག་དགོས་ཡ་གི་ལོ་རྒྱུས་རེད། དེབ་དེ་གང་ལ་གང་འཚམ་མཐུག་པོ་ཡོད་རེད། ཡིན་ནའི་འདི་གི་ཐོག་ནས་སོ་སོའི་ལོ་རྒྱུས་དེ་སོ་སོས་དཔེ་ཡག་པོ་འཇགས་ཚོད་བྱས། འདི་ད་ག་ཅིག་གི་ཡིན་འགྲོ་ཡིན་འགྲོ་ལབ་ཡ་ཅིག་དང་ཁོ་ཚོས་ལབ་ཀྱི་འདུག་ལབ་ཡ་མ་རེད། ཡིག་ཆ་རེ་རེ་གཉིས་གཉིས་བྱས་ནས་མཁོ་སྒྲུབ་བྱས་བྱས་རྩད་གཅོད་བཏང་པའི་གི་དེབ་འདི་འདྲས་ཅིག་རེད། Dragon in the Land of Snow། ཕ་མ་སུ་ཡིན་ནའི་རེ་རེ་རེ་ཉོས་བྱས་སྤུ་གུ་ལ་སྤྲད་སློབ་སྦྱོང་བྱེད་བཅུག་དཔེ་གལ་ཆེན་པོ་རེད་ཤག་ད་འདི་ནས་མཐའ་མ་འདི་ལ་ཨ་ནི་ཁྱེད་རང་རེ་སྐུལ་ཅིག་གནང་སོང་། གཞོན་སྐྱེས་ལ་ཡང་ཐུག་ཡས་ཀྱི་ཨ་ནི་དུས་ཚིགས་འདི་འདྲས་ཅིག་བཟོས་ན་ཞེས་བྱས་འདི་ཅིག་གསུངས་སོང་། ང་རའི་ངོས་ནས་ད་ལྟའི་སྐོར་སྐྱོད་འདིའི་ནང་ལ་ལས་རིམ་བསྒྲིགས་པ་ནང་ནས་མང་ཆེ་ཅིག་ཨ་རི་གི་མཐོ་རིམ་སློབ་གྲྭའི་ནང་ལ་ཡང་གཏམ་བཤད་བྱེད་ཡ་གི་ལས་རིམ་བང་བསྒྲིགས་ཡོད། ད་ལྟ་Amherst བྱས་Boston བྱས་Philadelphia བྱས། Philadelphia ལ་ད་ལྟ་ཚེ་རིང་དབང་མོ་སྡོམ་པ་ཕ་གིའི་སློབ་གྲྭའི་དགེ་རྒན་རེད། ཁོ་རང་Villanova University འདི་ནང་ལ་ང་Villanova University ནང་ལ་སྐད་བཤད་ཀྱི་ཡོད། དེ་ནས་Indianapolis ཕ་གིའི་University ནང་ལ་ཡང་ང་སྐད་བཤད་ཀྱི་ཡོད། University of Minnesota ཕ་གིའི་ཨ་ནི་དེ་ནས་University of Colorado ཨ་ནི་དེ་ནས་Denver Colorado College དེ་ནས་ནང་སྐད་བཤད་ཀྱི་ཡོད། DC ལ་ཡ་American University ནང་སྐད་བཤད་མཁན་གྲ་སྒྲིག་བྱེད་མཁན་ག་འདྲ་དེ་ཡོད་བ། ད་འདྲ་རེད། ཚུལ་ཁྲིམས་ལགས་རེད། དེ་གཅིག་ཡོད། ཁོ་རང་ཚོས་གྲ་སྒྲིག་བྱེད་ཀྱི་ཡོད། ཕ་གིའི་DC ལ་Houghton School ལ་སློབ་གྲྭ་ཆེན་པོ་ཅིག་ནང་ལ་ཉི་མ་ཉིན་གང་ཅིག་དུས་ཚོད་བཏང་བྱས་གཏམ་བཤད་བྱེད་ཀྱི་ཡོད། བྱས་ཙང་ད་ལྟའི་གནས་སྐབས་ལ་ཡ་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ནང་ལ་ཡ་གཏམ་བཤད་བྱེད་ཡག་གི་ལས་རིམ་དེ་འདྲས་ཅིག་བསྒྲིགས་ཡོད། ཨ་ནི་འདི་ནས་མཉམ་དུ་ཨ་ནི་བོད་པའི་སྤྱི་ཚོགས་ག་པར་ཅིག་སླེབས་ཀྱི་ཡོད་ནའི་ཨ་ནི་སྤྱི་མཐུན་ཚོགས་པ་རང་ལ་ཡ་རེ་སྐུལ་བྱས་ནས་ང་རང་འདི་འདྲས་སླེབས་ཀྱི་ཡོད། གཏམ་བཤད་བྱེད་ཡག་གི་གོ་སྐབས་གནང་རོགས་གནང་ཟེར་བྱས་རེ་སྐུལ་ཞུ་གི་ཡོད། ག་ན་སོ་སོ་ཅིག་ཁ་ལོ་གོ་གནས་ཅིག་དང་ཅིག་འདི་འདྲས་ཅིག་མེད་པའི་སྐབས་ལ་གྲ་སྒྲིག་བྱེད་རོགས་བྱེད་དཔེ་ཁག་པོ་འདུག་བ། ང་སླེབས་ཀྱི་ཡོད། གཏམ་བཤད་གྲ་སྒྲིག་བྱེད་ལབ་མཁན་འདྲ་བ་ཅིག་ཨ་ནི་ལབ་སྟེ་ཁག་པོ་འགྲོ་གི་རེད་ཟེར། བྱས་ཙང་མང་པོ་ཅིག་ད་སྒེར་གྱི་ངོས་ནས་གྲོགས་པོ་དང་གྲོགས་མོ་འདི་འདྲས་ལ་ཡ་རེ་སྐུལ་བྱས་བྱས་ཨ་ནི་འདི་འདྲས་ཅིག་གོ་སྒྲིག་ཞུ་རོགས་བྱེད་ཟེར་བྱས། ལྷག་པར་དུ་གཞོན་སྐྱེས་ལ་ཡ་ཐུག་བྱས་གཏམ་བཤད་བྱེད་ཡ་འདི་གལ་ཆེན་པོ་རེད་ཤག་ག་ན་གཞོན་སྐྱེས་ལ་ཡ་དམིགས་བསལ་བཤད་ཡ་ གཙོ་བོ་གཅིག་ག་རེ་རེད་འདུག་ཟེར་ན། མང་པོ་གཅིག་གིས་འདི་བསམ་གྱི་འདུག་བ། ད་མདུན་ལམ་གཅིག་ནི་འགྲིག་འགྲོ་གི་རེད། ཕ་མེས་ཀྱི་བསྡད་ས་གཅིག་དང་ཟ་ས་གཅིག་ད་འདི་ནི་འགྲིག་འགྲོ་གི་རེད། ཨ་ནི་རང་བཙན་ལྡན་པའི་རྒྱལ་ཁབ་ཀྱི་གཞོན་སྐྱེས་མང་པོ་ཅིག་ད་དང་པོ་སོ་སོའི་མི་ཚེ་མགོ་ཐོན་མ་ཐོན་ཅིག་ལ་ལྷག་བསྡད་འདུག་བ། ཨ་ནི་འདི་ནས་མདུན་ལམ་ཅིག་ལས་ཀ་བྱེད་ཀྱི་ཡིན་ནའི་རེད། འདི་འདྲས་ཅིག་འདི་ཚང་མ་འགྲུབ་ཀྱི་ཡོད་པ་འདྲ་བོ་ཅིག་ཡིན་ནའི་ངས་ད་ཅིག་འདི་ཁ་སང་ཁོ་རའི་ཚོགས་ཆུང་བརྒྱུད་ནས་ང་རའི་གཏམ་བཤད་ནང་ལ་ཡང་ཞུས་པ་ནང་བཞིན་ང་ཚོའི་བོད་པ་ཅིག་ཡིན་པ་ཡིན་ན། ཕྱི་རྒྱལ་ལུང་པ་གང་འདྲ་ཅིག་གི་མི་སེར་ཆགས་ནས་ནང་ཁྱིམ་ཚང་མོ་ཊ་འདི་ནང་བཞིན་གྱི་དཔལ་འབྱོར་གྱི་གནས་སྟངས་ག་ཚོད་མང་ག་ཚོད་ཡག་པོ་ཆགས་ཀྱི་ཡོད་ནས་ཆགས་ཡོད་ནས་གོ་གནས་མཐོ་པོ་ཆགས་ཡོད་ནས་གཞུང་གི་ལས་བྱེད་ཆགས་ཡོད་ནས་སོ་སོའི་རྒྱལ་ཁབ་ཕར་དེ་རྒྱ་མིའི་འོག་ལ་བཞག་ནས་སོ་སོ་རྫིག་པོ་ཅིག་བྱས་ན་རྫིག་པོ་རྩ་བ་ཉིད་ནས་མ་རེད། འདི་ག་དུས་ནས་མ་བརྗེད་པ་བྱ་དགོས། བོད་པ་ཡིན་པ་ཡིན་ན། སོ་སོའི་རྒྱལ་ཁབ་ཀྱི་ཕར་དེ་རྒྱ་མིའི་འོག་ལ་བཞག་འདི་ཡང་སོ་སོའི་ཤ་ཁྲག་གཅིག་པའི་བོད་པ་ཕ་གིའི་རྒྱ་མི་གི་བཙན་གནོན་འདི་འདྲའི་འོག་ལ་ཡང་མྱངས་བྱས་བསྡད་པའི་སྐབས་ལ། ཨ་ནི་ཚུར་དེ་ཨ་ནི་སོ་སོའི་ཅིག་གནས་སྟངས་ཡིན་ཡག་པོ་ཡོད་སོང་ཙང་དེ་ཡ་དེ་ལ་ད། མི་སེར་ཆགས་པ་སོང་ཙང་སྐྱབས་བཅོལ་མེད་བསམ་མེད་པར་ཡོད་མ་རེད། སྐྱབས་བཅོལ་ཟེར་མཁན་འདི་གནས་བབ་ཅིག་རེད་མ་གཏོགས། ཁ་ལོ་རེད་བསམ་བློ་ཅིག་རེད་ད། སྐྱབས་བཅོལ་ཟེར་མཁན་འདི། གནས་བབ་ཀྱི་ཐོག་ནས་སྲིད་འཛིན་ཞིག་རག་སོང་ལབ་པའི་ཅིག་ཡོད། ཤུགས་ཅིག་ཁྱེད་ཨ་ནི་ཁ་ལོ་རེད། ཀེག་འདྲ་བོ་ཅིག་གདོང་པ་ལ་ཤུགས་ཆེ་བྱས་ཡོད། འདི་ཁྱེད་ཕན་ཐོགས་ཡ་ཁྱེད་ཡོད་མ་རེད། བྱས་ཙང་ང་ཚོ་དུས་ནམ་ཡང་མ་བརྗེད་དེ་ག་རེ་ཟེར་ན་སོ་སོ་བོད་པ་ཡིན་པ་ཅིག་དང་། ཨ་ནི་མཐའ་མ་མཐའ་མ་བོད་རྒྱལ་ཁབ་འདི་ང་ཚོའི་ལུང་པ་རེད་བསམ་གྱི་འདི་མུ་མཐུད་བྱས་མ་བརྗེད་ཡ་སེམས་ལ་བཅང་ཡ་འདི་གལ་ཆེན་པོ་རེད། ད་འདི་ནས་ཚིག་གཅིག་ལ་ཡ་མང་པོ་ཅིག་གིས་བཀའ་མོལ་གནང་པའི་སྐབས་ལ་ཡ་ལྷོད་ཡངས་ཀྱི་ཐོག་ནས་ང་ཚོ་ལུང་པ་མེད་པའི་མི་རེད་ལབ་ཅིག་ད་འདི་ཉེན་ཁ་ཆེན་པོ་རེད། ང་ཚོ་ལུང་པ་མེད་པའི་མི་མ་རེད། ང་ཚོ་རང་བཙན་ཤོར་བ་རེད། ང་ཚོ་རང་བཙན་ཤོར་བ་མ་གཏོགས་མི་ལུང་པ་མེད་པ་མ་རེད་ད། ལུང་པ་ཡོད་པ་མ་ཚད་འཛམ་བུ་གླིང་ནང་ལོགས་ནས་གལ་སྲིད་བོད་དེ་རང་བཙན་ཡིན་པ་ཡིན་ན་རྒྱལ་ཁབ་ས་ཆ་རྒྱ་ཁྱོན་ཐོག་ནས་ཆེ་ཤོས་10་པ་དེ་ཆགས་འདུག་བོད་དེ་མུ་མཐུད་དེ་རང་བཙན་ཡིན་པ་ཡིན་ན། ཁ་ན་འདི་བོད་ཁུལ་ཡོངས་ཀྱི་ས་ཆ་རྒྱ་ཁྱོན་འདི་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2་དང་ཕྱེད་ཀ་ཡོད། ས་ཡ་2་དང་6་བྱས་པ་འདི་ཀ་ཛག་སི་ཐན་ཆགས་འདུག་བ། གལ་སྲིད་བོད་རང་བཙན་ཡིན་པ་ཡིན་ན་ང་ཚོ་བོད་འཛམ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་205་རང་བཙན་ལྡན་པའི་རྒྱལ་ཁབ་འདི་ནང་ལོགས་ནས་ཨ་ནི་ཆེ་ཤོས་10་པ་ཆགས་ཀྱི་ཡོད་རེད། འདིའི་ས་ཆ་རྒྱ་ཁྱོན་འདིའི་ནང་ལ་ང་ཚོ་མི་འབོར་དཔེ་ཆུང་ཆུང་རེད། ས་ཡ་6་གོང་དུ་ཡོད་མ་རེད། ས་ཡ་6་ལབ་དུས་ད་ནམ་རྒྱུན་ས་ཡ་6་ལབ་ཡོད་པ་རེད། ཡག་པོ་ཅིག་བརྩིས་ཡོད་དུས་ངས་ད་ལྟ་རྒྱ་ནག་གི་མི་སེར་གྱི་གྲངས་འབོར་རྩིས་སྟངས་ཅིག་འདུག་བ། འདིའི་ནང་ལོགས་ལ་ངས་བལྟས་ཡིན། བོད་རང་སྐྱོང་ལྗོངས་ནང་ལ་བོད་པ་ག་ཚོད་འདུག་ཅིང་ཧའེ། ཟི་ཁྲོན། ཀན་སུའུ། ཡུན་ནན། གང་ཚ་རྩིས་ཡིན། དེ་ཚང་མའི་ནང་ལོགས་ལ་བོད་པ་རང་གི་གྲངས་འབོར་རྩིས་པ་ཡིན་ན་ས་ཡ་5་དང་ཨ་ནི་བཅུ་ཟུར་དགུ་དེ་ཞིག་རེད་འདུག་གང་ཅི་ས་ཡ་6་མན་ཞིག་འདུག་དེ་མ་སོང་ང་ཚོ་ས་ཡ་6་ལབ་པའི་དེ་རྒྱུ་མཚན་ཅིག་འདུག་བྱས་ཙང་བོད་པའི་མི་འབོར་ས་ཡ་མི་འབོར་ཆུང་ཆུང་ཡིན་པ་གང་ཅི་ལ་ས་ཆ་རྒྱ་ཁྱོན་ཆེན་པོ་ཞེ་པོ་ཞིག་འདུག་འདི་མང་ཆེ་འཁྱགས་རོམ་རེད། ཡིན་ནའི་དབྱར་ཁ་བྱང་ཐང་སྤང་ལྗང་ཡོད་པའི་གི་ས་ཆ་དེ་འདྲ་ཅིག་ཡོད་པ་མ་ཚད་བོད་ཀྱི་ལྷོ་ཕྱོགས་ནང་ལྷག་པར་དུ་ཀོང་པོ་སྐྱིད་རོང་མཚོ་སྣ་པད་མ་བཀོད་ཀྱི་ས་ཞེ་པོ་ཕྱུག་པོ། རྩི་ཤིང་དཔེ་ཕྱུག་པོ། བྱས་ཙང་ང་ཚོ་ནམ་རྒྱུན་བང་མང་ཆེ་བོད་ལབ་དུས་བྱང་ཐང་གི་པར་འདྲ་ཅིག་བརྒྱབ་བྱས་ད་བོད་ཀྱི་སྐྱོ་བོ་རུ་ཅིག་རྩ་བ་ཉིད་ནས་མ་རེད། ངས་འདི་ད་ག་ལབ་པ་མེད། ང་རང་རང་ངས་རྒྱ་གར་སྐད་འཚར་ལོངས་བྱས་པ་ཡིན་ན་ང་བོད་ལ་ཕྱིན་མྱོང་། བོད་ལ་བཙོན་ཁང་ནང་ལ་བསྡད་མྱོང་། བྱས་ཙང་ངས་བྱང་ཐང་གང་ཚང་རྒྱ་མི་གིས་ད་ངས་ང་བཙོན་པ་བྱས་བྱས་ཁྲིད་པའི་ལྕགས་ཐག་བརྒྱབ་བྱས་ཕ་གི་བར་དུ་ལྷ་ས་བར་དུ་ཁྲིད། ལྷ་སའི་བཙོན་ཁང་ནང་ཟླ་བ་3་བཞག་དེ་ནས་ཡང་བྱང་ཐང་གང་ཚང་སྐོར་བརྒྱབ་བྱས་ཨ་ནི་མཐའ་མ་ལ་དྭགས་ཀྱི་ས་མཚམས་ནས་འདུག་སེ་བྱས་རྒྱ་གར་ནང་ཚུར་ཁྲིད་པ་རེད། བྱས་ཙང་འདིའི་ཐོག་ནས་ངས་བོད་མཐོང་མྱོང་། བྱས་ཙང་ས་ཕྱུག་པོ་རེད། ས་གཙང་མ་རེད། ད་ལྟ་ཨེ་ཤི་ཡ་ནང་ལོགས་ནས་ཆུ་འགོ་ཡོད་ན་མེད་ན་ཚང་མ་བོད་ལ་མར་ཐོན་ཡོད། བྱས་ཙང་འདི་འདྲའི་གི་ས་ཕྱུག་པོ་ཡོད་དེ་ངས། བྱས་ཙང་ང་ཚོ་ལབ་ཡས་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ལུང་པ་མེད་པ་མ་རེད། རང་བཙན་ཤོར་བ་རེད། ང་ཚོ་བཙན་བྱོལ་ལ་ཏན་ཏན་སླེབས་བསྡད་ཡོད་རེད། རྒྱལ་ཁབ་གཞན་པའི་ནང་ལོགས་སྐྱབས་བཅོལ་བྱས་བྱས་བསྡད་བསྡད་ཡོད་རེད། ཡིན་ནའི་ང་ཚོ་ལུང་པ་ཡོད་རེད། ལུང་པ་ཡོད་པ་མ་ཟད་ལུང་པ་ཕྱུག་ཤོས་ཅིག་དང་ས་ཆ་རྒྱ་ཆེ་ཤོས་ཅིག་ང་ཚོ་རེད། དེ་ཚོ་འདིའི་སེམས་པ་ནང་ལ་བཞག་ཡ་ཅིག་དང་སྤྱི་བཏང་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་འདི་གནད་འགག་ཅིག་བཤད་སྟངས་ཀྱི་ཐོག་ནས་སྐད་ཆ་གནད་འགག་ཅིག་འདི་འདྲས་ཅིག་རེད་ཤག་ལྷག་པར་དུ་ལོ་གཞོན་པ་ལ་ཡང་སློབ་གསོ་བྱེད་ཡ་ཅིག་ཨོ་འདི་འདྲས་ཅིག་ཡིན། བྱས་ཙང་ད་ང་རའི་ངོས་ནས་ཞུ་ཡ་འདི་འདྲས་ཅིག་ཡིན། ཨ་ནི་ད་མཇུག་སྡོམ་དེ་འདི་ཡིན། ང་རའི་ད་ལྟའི་དེ་ཨ་རི་ནང་ལ་སྐོར་སྐྱོད་ཡོང་ཡ་འདི་གཙོ་བོ་དེ་ད་ལྟ་ད་Tibet Action ལབ་ནས་ཚོགས་པ་འདིའི་གི་ཐོག་ནས་ཚོགས་འདུ་ཅིག་ནང་ལ་ཡང་མཉམ་ཞུགས་བྱས་ཡོང་པ་ཡིན། འདི་ཉི་མ་ཞིག་རེད། ཨ་ནི་ཚོགས་འདུ་འདི་ཚོགས་ཚར་བའི་གཞུག་ལ་ད་ཨ་རི་ཡོང་པའི་ཞོར་ཡིན་པ་སོང་ཙང་འདི་ཡ་ད་ལོ་10གཞུག་ལ་ཡ་ཡོང་གི་ཡོད། སྔོན་མ་ཡོང་ཡ་འདི་2012ལ་ཡ་ཐེངས་མ་གཅིག་སྐོར་ཡ་ཡོང་པ་རེད། འདི་ནས་ད་རྒྱུན་རིང་པོ་ཅིག་ང་རང་ཚོ་རྒྱ་གར་གྱི་འཚར་ལོངས་བྱས་རྒྱ་གར་ནང་ལ་ཡ་ལས་འགུལ་སྤེལ་དགོས་སོང་ཙང་ད་ལྟའི་ཞོར་ལ་ཨ་རི་ནང་ལ་སྐོར་སྐྱོད་ཅིག་བྱེད་ཐུབ་ན་ཟེར་ནས་འདི་འདྲ་ཅིག་རེད། དམིགས་བསལ་གྱི་ག་རེ་ཟེར་ན་ད་ལྟའི་ཨ་རི་ནང་ལོགས་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་གྱི་སེམས་ཚོར་ཤུགས་ཆེན་པོ་འདུག་ཆབ་སྲིད་ཀྱི་ཐོག་ནས་དགོས་མཁོ་ཆེན་པོ་ཅིག་རེད་ཤག་འདིའི་གོ་སྐབས་ལེན་བྱས་ཨ་ནི་ཨ་རི་ནང་ལོགས་ལ་ཡ་ལྷག་པར་དུ་གཙུག་ལག་སློབ་གཉེར་ཁང་ནང་ལ་གཏམ་བཤད་བྱས་ནས་གོ་རྟོགས་ཅིག་སྤེལ་ཐུབ་ན་ཟེར་ནས་གོ་སྐབས་འདི་རེད། ཨ་ནི་མཉམ་དུ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡང་ད་ང་ཚོ་རྒྱུན་རིང་པོ་ཅིག་སླེབས་མེད་པ་སོང་ཙང་དོན་དག་གཅིག་བརྩིས་ན་དྲན་སྐུལ། དོན་དག་གཉིས་པ་བརྩིས་ན་ཆབ་སྲིད་ཀྱི་གོ་རྟོགས། དོན་དག་གསུམ་པ་བརྩིས་ན་གཞོན་སྐྱེས་ལ་ཡ་སེམས་ཤུགས་སྤར་བྱས་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་སློབ་སྦྱོང་བྱས་དཀའ་ལས་བརྒྱབ། རྒྱལ་ཁབ་གཞན་པའི་གི་མི་སེར་ཡོད་པ་ཡིན་ནའི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་ཞབས་ཕྱི་ག་རེ་བྱེད་ཐུབ་ཀྱི་འདུག་བསམ་ཡས་ཀྱི་སེམས་ཚོར་ཅིག་བཟོ་ཐུབ་ན་བསམ་ཡ་འདི་འདྲའི་གི་དམིགས་ཡུལ་བྱས་ནས་ད་ལྟའི་སྐོར་སྐྱོད་ཅིག་འགྲོ་གི་ཡོད། ད་འདི་ནས་ད་ལྟ་ནིའུ་ཡོག་བྱུང་འདིའི་གཞུག་ལ་ང་ཕ་གི་ཝ་ཤིང་ཊོན་ཌི་སི་ལ་འགྲོ་ཡ་ནི་ཉི་མ་ལྔ་ཅིག་འགོར་གྱི་ཡོད། དེ་ནས་ཕི་ལ་ཌེལ་ཕི་ཡ་བྱས། དེ་ནས་ཨིན་ཌི་ཡ་ན་པོ་ལིས། ཤི་ཀ་གོ། མེ་ཌི་སན། མེ་ཌི་སན་ཝི་སི་ཀོན་སིན་བྱས། དེ་ནས་མི་ནི་སོ་ཊ། དེ་ནས་ཁོ་ལོ་ར་ཌོ། སན་ཧྥ་རན་སིས་ཀོ། པོར་ཊ་ལེན་ཌ། སི་ཡ་ཊལ། དེ་ནས་ད་ཅི་ཞུས་པ་ནང་བཞིན་སི་ཡ་ཊལ་ལ་ཕྱི་ཟླ་4པའི་ཚེས་15ལ་ཚུགས་དེ་འཁོར་གྱི་ཡོད། དེའི་དགོང་དག་དེ་ང་ཚོ་ད་ལྟ་ས་ཐོ་ཨེ་ཤི་ཡ། ཧའི་ཨེ་ཤི་ཡ་ནང་ང་ཚོ་ད་དཔེ་དེབ་སྐོར་ལ་ང་ཚོ་བགྲོ་གླེང་བྱེད་ཡ་ཅིག་དང་ཨ་ནི་དེབ་གཏོང་ཡ་འདི་བྱས། ད་ལྟ་ཁེ་ན་ཌ་ལ་ཡང་འགྲོ་ཡ་གི་བི་ཟ་ཅིག་ཆེ་མཐོང་འདི་འདྲ་ཅིག་མཐོང་མཆན་ཅིག་ཞུས་བཞག་ཡོད། ད་ལྟ་སླེབས་མ་སོང་། བྱུང་བ་ཡིན་ན་ཨ་ནི་ཕྱི་ཟླ་4པའི་ཟླ་མཇུག་གི་བདུན་ཕྲག་འདི་ཨ་ནི་ཁེ་ན་ཌ་འགྲོ་ཡ་བྱས། འདི་མ་བྱུང་བ་ཡིན་ན་ཨ་རི་ནང་ད་དུང་སྐོར་རྒྱག་ཡ་མང་པོ་བྱུང་། ཨ་ནི་ཚེས་15ནས་19བར་དུ་ཨེམ་ཧར་སི་དང་བོ་སི་ཊོན་ནང་ལ་ཡ་གཙུག་ལག་སློབ་གཉེར་ཁང་འགའ་ཤས་ཅིག་ལ་ཡ་གཏམ་བཤད་བྱེད་ཡ་དང་གཞོན་སྐྱེས་སྒུག་ཡ་གི་དེ་འདྲའི་ལས་རིམ་དེ་འདྲའི་ཅིག་བཟོས་ཡོད། ཨ་ནི་འདི་ནང་ལ་གཙོ་བོ་ད་མི་མང་པོ་ཅིག་ལ་ཡ་རེ་བ་བཅོལ་རོགས་པ་ལེན་བྱས་ནས་ཡ་ང་རའི་ངོས་ནས་འཇོན་ཡ་ཟེར་མཁན་ཡོད་མ་རེད། ཨ་ནི་མང་པོ་ཅིག་ལ་ཡ་རེ་བ་བཅོལ་ཁོ་ཚོའི་གི་རྒྱབ་སྐྱོར་ལེན་བྱས་བྱས་ནས་འདི་བྱེད་དགོས་དེ་ཚོགས་པ་སྐྱིད་སྡུག་རྒྱབ་འགན་མེད།